ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་136་དེ་ཅིག་གཟིགས་ན་བསམས། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་136་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡས་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་འདི་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་འདི་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་ལྟ་ང་ཚོ་ལོ་རྟག་པར་རེ་བཞིན་དེ་ར་ཤི་ཡའི་ངོས་ནས་ད་གང་ལྟར་རྒྱལ་ཁབ་མང་པོ་ཞིག་ལ་མཚོན་ཆ་ཞེ་པོ་ཞིག་བཙོང་གི་ཡོད་རེད་བ། འོ་དེ་བཙོང་བ་ཡི་ཚོང་དེ་ལ་ཨ་ནི་ད་ད་ལན་དམག་དེ་གི་ཤུགས་རྐྱེན་ཞིག་སྤྲད་ཡ་རེད་སྤྲད་ཡ་མ་ལབ་མཁན་དེ་སྐོར་ལ་དེ་འདྲ་གི་སྐད་ཆ་ཞིག་བཤད་ན་བསམ་སོང་རེད་བ། ད་རྡོག་རྡོག་དེ་ག་རེ་བཤད་ལབ་ན། ནམ་རྒྱུན་དུ་ང་ཚོ་ར་ཤི་ཡ་ལབ་མཁན་ཅིག་གོ་བ་ཡིན་ན་ལམ་སང་སེམས་ནང་ལ་ག་རེ་འཆར་གྱི་ལབ་ན། ཨ་ནི་རྦད་དེ་དམག་སྒང་ནས་སྟོབས་ཆེ་བོ་ཞེ་པོ་ཡིན་རྒྱུ་རྒྱལ་ཁབ་ཅིག་ཡང་མིན་ན་མཚོན་ཆ་སྒང་ནས་ཡར་ལྡན་ཞེ་པོ་ཡིན་རྒྱུ་རྒྱལ་ཁབ་ཅིག་ཨ་ནི་དེ་གི་མཉམ་དུ་ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ལ་ཨ་ནི་དེ་འདྲ་གི་མཚོན་ཆ་ཞེ་པོ་བཙོང་ཐུབ་མཁན་གྱི་ག་དེ་རྒྱལ་ཁབ་གལ་ཆེ་བོ་ཅིག་ཡིན་པ་ང་ཚོ་ཡི་སེམས་ནང་ལམ་སང་འཆར་གྱི་ཡོད། ད་ཡིན་ན་ད་ལན་ད་ལྟ་ག་ལ་འོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ད་ར་ཤི་ཡ་ལབ་མཁན་གྱི་ད་དམག་གི་སྒང་ནས་ཡིན་ན་ཡང་མ་མཚོན་ཆ་སྒང་ནས་ཨ་ནི་ང་ཚོ་གི་བསམ་པ་ནང་ལྟར་ཅིག་གལ་ཡོད་མ་རེད། ངའི་གནས་ཚུལ་ལ་བ། ཨ་ནི་རྦད་དེ་ལས་ལྡོག་སྟེ་རྦད་དེ་ཕ་གི་ནང་ལ་ད་ག་ལ་འོ་འདི་ཁྱད་མཚར་བོ་ཅིག་ཆགས་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་ད་གནས་ཚུལ་དབྱེ་ཞིབ་པ་བྱེད་མཁན་མང་པོ་ཅིག་ག་ལབ་རེད་ཟེར་ན། ཨ་ནི་མ་འོངས་པ་100%ད་ར་ཤི་ཡའི་མཚོན་ཆ་བཙོང་ཡ་དེ་ལ་ད་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཞེ་པོ་ཤུགས་རྐྱེན་སྤྲད་ལབ་རེད། ད་རྡོག་རྡོག་བཤད་ཡོང་ན་རྒྱལ་ཁབ་མང་པོ་ཞིག་ནམ་རྒྱུན་དུ་དེ་འདྲ་ར་ཤི་ཡའི་མཚོན་ཆ་ལ་ཡིད་ཆེས་ཤུགས་ཆེ་བོ་ཡོད་རྒྱུ། ཡང་མ་ཀླད་ཀ་ཤུགས་ཆེ་བོ་བྱས་ནས་ད་ཞེ་པོ་ཞིག་ཉོ་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་ཡིད་ཆེས་དང་ཀླད་ཀ་ལ་ཚོ་ག་ལེ་ག་ལེ་ད་ཕར་བརླག་འགྲོ་ཡ་ཞིག་རེད་བ། ད་རྡོག་རྡོག་བཤད་ཡོང་ན་ད་ང་ཚོ་རྦད་དེ་ར་ཤི་ཡ་ལ་བརྟེན་བསྡད་ཡ་མི་འདུག་ད་ཡང་མི་འདུག་ད་ཟེར་བ། དེ་ལས་ཡང་ང་ཚོ་ལྡོག་སྟེ་ཡང་ཏིག་རྒྱལ་ཁབ་གཞན་པ་དེ་ཚོ་ནང་མཚོན་ཆ་ཉོ་འདུག་ལབ་མཁན་དེ་འདྲ་གི་ད་བསམ་བློ་རྙིང་བ་ཞིག་སླེབས་ཀྱི་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ཨ་ནི་དེ་གི་མཉམ་དུ་ད་རུང་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་ཨ་ནི་ར་ཤི་ཡའི་དེ་འདྲ་གི་མཚོན་ཆ་གལ་ཆེ་བོ་ག་ཚོད་ཅིག་ཕར་ནང་གཏོར་སྐྱོན་འགྲོ་རེད། དཔེར་ན་ར་ཤི་ཡའི་ཊེང་ག་ཚོད་གཏོར་སྐྱོན་འགྲོ་རེད། གནམ་གྲུ་ག་ཚོད་ཞིག་གཏོར་སྐྱོན་འགྲོ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཡིན་རེད་བ། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕ་གིར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་མི་གཉིས་དེ་ཨ་ནི་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཨ་ནི་ཌོ་ནེ་སི་ལབ་མཁན་དེ་ནང་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་བསྡད་ཀྱི་ཡོད། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་ལྟའི་ཆ་ལ་ཕ་གིར་དམག་ས་རང་གི་གནས་ཚུལ་དང་ཨ་ནི་འགྱུར་བ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ད་ལྟའི་ཆ་ལ་ཡང་ཕ་གི་ནང་ལ་ཏིག་དེ་འདྲའི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཀྱི་ཡོད་བ། ཡུཀ་རེན་དམག་མི་ངོས་ནས་ཕར་ཤུགས་ཆེ་བོ་ཞིག་སྤེལ་ཐུབ་ཀྱི་ཡོད་བ་རེད་བ། ཡང་མིན་ན་ཕར་ཤུགས་ཆེ་བོ་ཞིག་འཛིང་ཐུབ་ཀྱི་ཡོད་པའི་དེ་འདྲ་གི་ད་འགྱུར་བ་ཞིག་ད་ལྟའི་ཆ་ལ་ཕ་གི་ནང་ལ་ཡོང་བསྡད་འདུག་བ། ད་དེ་ཡང་འགྱུར་བ་དེ་ཡོང་ལུགས་ཡོང་སྟངས་གང་འདྲ་རེད་ལབ་ན། ཨ་ནི་མདང་དགོང་ཐོག་ད་ལྟ་འདི་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་མར་བརྙན་ཐུང་ནང་འཐེན་རྗེས་ཨ་ནི་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་གཞི་ནས་ད་ང་ཚོ་ཡུཀ་རེན་དམག་མི་ངོས་ནས་ཕ་གི་ནང་ལ་ད་ཁྱད་པར་ཤུགས་ཆེ་བོ་ཞིག་བཟོ་ཡི་འདུག་ལབ་རེད་བ། ད་རྡོག་རྡོག་བཤད་ན་འགྱུར་བ་ཤུགས་ཆེ་བོ་ཞིག་བཏང་གི་འདུག་ཟེར་བ། ཨ་ནི་འགྱུར་བ་དེ་ཡང་ད་གང་ལྟར་ཏིག་ཙམ་ར་ཤི་ཡ་ཕར་ཕམ་གྱི་ཡོད་པའི་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཞིག་ཁྱབ་བསྒྲགས་བྱས་རེད་བ། ཨ་ནི་འདི་ཁྱབ་བསྒྲགས་བྱས་པ་མཉམ་དུ་ཨ་ནི་ཛེ་ལན་སི་ཀི་ངོས་ནས་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་དམག་མི་ངོས་ནས་ཕར་ཁྱད་པར་བཟོ་ཐུབ་ཡ་དང་ཨ་ནི་ཕ་གི་ནང་ལ་ཏིག་ཙམ་འགྱུར་བ་ཡག་པོ་ཞིག་ཡོང་ཐུབ་ཡ་ད་རྡོག་རྡོག་ཐུག་ས་དེ་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཡུ་རོབ་ཁྱེད་ཚོ་གིས་བཏང་བཞག་རྒྱུ་མཚོན་ཆ་དེ་ཚོ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཕ་གིར་འགྱུར་བ་དེ་བཟོ་ཐུབ་ཀྱི་ཡོད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཨ་ནི་ཁྱེད་ཚོ་ཚང་མ་ལ་རྦད་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཡིན། ཐུགས་རྗེ་གནང་ལབ་ཡིན་ཟེར་བ། ད་གང་ལྟར་མཚོན་ཆ་མང་པོ་ཞིག་བཏང་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་རུང་མ་འོངས་པ་ཡིན་ན་གང་མང་མང་ཞིག་བཏང་རོགས་གྱིས་ལབ་མཁན་དེ་འདྲ་གི་གང་ལྟར་རེ་བ་རྒྱག་མཁན་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་ད་ག་རེ་ཟ། ད་དམག་ས་རང་ལ་དེ་འདྲ་གི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཡོད་ཟེར་བ་དང་། ཨ་ནི་ཡུཀ་རེན་དམག་མི་ཕ་གི་ནང་ལ་དེ་ཁྱད་པར་ཤུགས་ཆེ་བོ་བཟོ་གི་ཡོད་པ་དེ། ཨ་ནི་ཡང་དེ་འདྲ་ཡུཀ་རེན་གཞུང་གི་ངོས་ནས་འགྲེལ་བཤད་རྒྱག་པ་ཙམ་ཞིག་གལ་མ་རེད་བ། ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་ངོས་ནས་ཡང་ད་ལྟའི་ཆ་ལ་ད་དེ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ གལ་ཆེ་བོ་ཞིག་བཤད་བསྡད་ཀྱི་རེད་བ། ད་ཨ་རིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་མདང་དགོང་དེ་རིང་དེ་འདྲ་དམག་ས་གི་ནང་ལ་ཨ་ནི་ར་ཤི་ཡ་ལ་གྱོང་གུན་ཞེ་པོ་ཞིག་ཐེབས་ཀྱི་འདུག་ལབ། ད་རྡོག་རྡོག་བཤད་ན་དམག་མི་མང་པོ་ཞིག་གྲོངས་འགྲོ་བས། མང་པོ་ཞིག་རྨས་སྐྱོན་ཕོག་པས། ཨ་ནི་མཚོན་ཆ་མང་པོ་ཞིག་གཏོར་སྐྱོན་ཐེབས་པས། དེ་འདྲ་གི་གནས་ཚུལ་ཞིག་ད་ལྟའི་ཆ་ལ་ཡོང་གི་འདུག་ཟེར་དེ་འདྲ་ཨ་རི་ཡང་ཅིག་བཤད་ཆགས་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གནས་ཚུལ་མཁྱེན་ཡོད་ན་ཅིག་ཕྱོགས་བསྡོམས་རྒྱག་ཡོད་ན། 100%ད་ལྟའི་ཆ་ལ་ཕ་གི་ནང་ལ་གང་ལྟར་ཡུཀ་རེན་དམག་མི་གིས་དེར་ཤུགས་ཆེ་བོ་ཞིག་འཛིང་ཐུབ་ཡོད་པ་དང་། ཨ་ནི་ཤུགས་ཆེ་བོ་ཞིག་བཀག་གི་ཡོད་པ་དེ་གསལ་བོ་གསལ་རྐྱང་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ར་ཅིག་ཆགས་ཤག་རེད་བ། ད་ཡིན་ན་ཡང་རྒྱལ་ཁ་ཐོབ་ཀྱི་འདུག་ལབ་ཡི་སྐབས་སུ་ཡང་དཔེ་དེ་ཞེ་པོ་དེ་འདྲ་དེ་འདྲ་ཐོབ་འདུག་གས་ལབ་ཀྱི་ཡོད་མ་རེད་བ། ཡང་དེ་འདྲ་ཐོབ་པ་ཡིན་ན་ཡང་རྗེས་ལ་དེར་ཤོར་སྲིད་ཡ་དེ་འདྲ་100%ཡར་ཟིན་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་དང་པོ་ནས་གྲ་སྒྲིག་བྱེད། སེམས་ནང་གྲ་སྒྲིག་བྱེད་དགོས་ཡོད་རེད་བ། ད་ལྟ་ཞེ་པོ་ཐོབ་ཡང་རྗེས་ལ་མ་ཐོབ་པ་ན་ཡང་སེམས་པ་སྐྱོ་ཡོད་དེར་གལ་ཆེ་བོ་ཡོད་མ་རེད་བ། ད་གང་ལྟར་ད་ལྟ་བར་དུ་གང་ལྟར་ཤུགས་ཆེ་བོ་ཞིག་འཛིང་། ཨ་ནི་ཕ་གི་ནང་ལ་གང་ལྟར་ཤུགས་ཆེ་བོ་ཞིག་བཀག་གི་རེད་བ། ཨ་ནི་ད་ད་རུང་གནས་ཚུལ་ག་རེ་ན་འགྱུར་བ་ཡོང་སྲིད་རེད། གཅིག་བྱས་ན་རྗེས་ལ་རྦད་དེ་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཐུབ་བྱས་ས་ཆ་ཚང་མ་ཚུར་ལེན་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ང་ཚོ་རྗེས་ལ་བལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟ་ག་རེ་ཟེར་ད་དེ། ད་ལྟའི་ཆ་ལ་ཕ་དེར་ཡུཀ་རེན་དམག་མི་ངོས་ནས་ཁྱད་པར་ཤུགས་ཆེ་བོ་བཟོས་དང་། ཨ་ནི་ཕར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞིག་ཕུད་ཐུབ་པའི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་ལྟ་ང་ཚོ་དེང་དུས་ཀྱི་དམག་དང་ཨ་ནི་སྔོན་མ་གི་ད་ང་ཚོ་ག་ལབ་དུས་རབས་20གི་དམག་ད་ང་རྡོག་རྡོག་བཤད་ན་དམག་ཆེན་དང་པོ་གཉིས་པ་སྐབས་ཀྱི་དམག་ཡིན་ན་རེད། ཡང་མ་ཡང་དེ་གི་སྔོན་གྱི་དམག་བར་ལ་ད་འགྱུར་བ་ཞེ་པོ་འགྲོ་ཚར། ད་འགྱུར་བ་ག་རེ་འགྲོ་ཚར་ཟེར་ན། སྔོན་མ་དམག་ཆེན་དང་པོ་གཉིས་པ་སྔོན་གྱི་དམག་ཡིན་ན་རེད། ཡང་མ་དམག་ཆེན་དང་པོ་དང་གཉིས་པ་དེ་སྐབས་སུ་ཨ་ནི་དམག་མི་དང་དམག་མི་ཐུག་བྱས་ཞེ་པོ་ཞིག་འཛིང་གི་ཡོད་རེད། ད་དམག་རྒྱལ་ཁ་ཐོབ་ལ་རེད་བ། དམག་མི་དང་དམག་མི་ཕར་ཚུར་མཚམས་མཚམས་རྦད་དེ་ག་ལབ་ད་གདོང་ཐུག་ཁོ་རང་ཐེབས་བྱས་ཞེ་པོ་འཛིང་ཡས་དེར་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟ་དུས་རབས་21གི་དམག་ནང་ལ་ཨ་ནི་དམག་མི་དང་དམག་མི་ཕར་ཚུར་རྦད་དེ་གདོང་ཐུག་བརྒྱབ་བྱས་འཛིང་ཡས་དེ་ད་ཉུང་ཉུང་ཞེ་པོ་ཆགས་ཀྱི་ཡོད་རེད། བརྒྱ་ཆ་ད་མ་སོང་ན་ཡང་བརྒྱ་ཆ་ད་20་30ཡིན་པ་ཆགས་ཀྱི་རེད་བ། ད་དམག་མི་དང་དམག་མི་ཕར་འཛིང་ཡས་དེ་རེད་བ། ད་ད་ལྟའི་ཆ་ལ་དངོས་གནས་སུ་ཕ་གིར་དམག་མང་ད་ཕྱོགས་ཡོང་ང་དེ་ག་རེ་ད་ཕྱོགས་མང་ང་དེ་ག་རེ་ནང་འཛིང་གི་ལབ་ན། ཨ་ནི་ད་ག་ལབ་ད་ང་ཚོ་མཚོན་ཆ་དང་མ་སོང་ཐག་རིང་པོ་ནས་ཕར་ཚུར་གཞུ་ཡས་ཞིག་འདུག་བ། འོ་དེ་གི་ནང་ལ་ད་དེ་འདྲས་ཀྱི་འགྲོ་སྟངས་ཅན་ད་ལྟའི་ཆ་ལ་འཛིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དུས་རབས་21ནང་ལ་ཨ་ནི་དམག་ནང་ལ་ཁྱད་པར་ཤུགས་ཆེ་ཤོས་བཟོ་མཁན་ཡང་ན་རྒྱལ་ཁ་ཤུགས་ཆེ་ཤོས་ཤིག་ལེན་མཁན་གྱི་དེ་འདྲས་ཀྱི་ད་མཚོན་ཆ་གལ་ཆེ་ཤོས་ག་རེ་ཆགས་རེད་ཟེར་ན། ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན་ཨར་ཊི་ལ་རི་ལབ་མཁན་དེ་འདྲའི་མཚོན་ཆ་ཞིག་ཡོད་རེད། ཨར་ཊི་ལ་རི་ལབ་རེད་བ། ད་ཏག་ཏག་ཨར་ཊི་ལ་རི་ལབ་མཁན་དེ་ནང་ལ་ཡང་མཚོན་ཆ་ཁོ་འདྲ་མ་འདྲ་མང་པོ་ཡོད་རེད་དེ། ཡིན་ན་དེ་གི་ཁྱད་པར་ཞེ་པོ་བཟོ་ཡི་ལབ་རེད་བ། རྡོག་རྡོག་ཨར་ཊི་ལ་རི་ལབ་མཁན་དེ་ག་རེ་ཟེར་ན་ད་ཕར་ཤུགས་ཆེ་བོ་གཏོར་ཐུབ་ཡོད་བ། ཐག་རིང་པོ་ལ་ཕར་གཡུག་ཐུབ་ཡོད་བ། ཨ་ནི་ཐག་རིང་པོ་ཕ་གིར་ད་ང་ཚོ་འབེན་ལ་ཏག་ཏག་གཞུ་ཐུབ་མཁན་མཚོན་ཆ་འདུག་བ། འོ་དེ་ཚོས་ད་ལྟའི་ཆ་ལ་དཔེ་ཁྱད་པར་ཅིག་བཟོ་གི་ཡོད་ལ། ད་དམག་ས་ནང་རྒྱལ་ཁ་ཐོབ་ཡ་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་གཞི་ནས་ཡུཀ་རེན་གྱི་དམག་མི་ལ་ཡང་ད་དེ་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་མང་པོ་ཞིག་ཕ་གི་ནང་རག་གི་ཡོད་རེད། དཔེར་ན་ཨ་རི་གིས་བཏང་བཞག་རྒྱུ་ཧའི་མར་ལབ་མཁན་གྱི་མཚོན་ཆ་གལ་ཆེ་བོ་ཡོད་བ། འོ་དེ་ཚོ་ངོས་ནས་ད་100%ཕར་ཤུགས་ཆེ་བོ་གཏོར་བས་ཨ་ནི་ཕར་འགྲན་ཟླ་ལ་གཞུ་ཐུབ་པའི་དེ་རིང་ནུས་པ་ཞིག་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་ཡོད་རེད། རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ལྟ་ལུ་ཧན་སི་ནང་ལ་འཛིང་སྐབས་སུ་ཨ་ནི་དེའི་སྐབས་སུ་ཡུཀ་རེན་དམག་མི་ལ་ཞེ་དྲག་གི་དེ་འདྲའི་མཚོན་ཆ་ཕར་ཐག་རིང་པོ་གཏོར་ཐུབ་མཁན་མཚོན་ཆ་མེད་བ། ད་ལྟ་ལུ་ཧན་སི་འཛིང་དུས་སྐབས་སུ་བ། ཨ་ནི་དེའི་སྐབས་སུ་དཔེར་ན་ཡུཀ་རེན་དམག་མི་ལ་ག་ཚོད་མཚོན་ཆ་དེ་ཡོད་བ་ཡིན་ན་རྦད་དེ་དཔེ་ཉུང་ཉུང་ཞེ་པོ་རེད། ད་གཉིས་གསུམ་མ་གཏོགས་ཡོད་མ་རེད་བ། ཕར་ར་ཤི་ཡ་ལ་ཅིག་ལྟ་ག་ལོག་བྱས་ན་རྦད་ཚད་ལས་བརྒལ་བའི་དེ་མཚོན་ཆ་མང་པོ་ཞེ་པོ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་ད་ལྟ་ཡུཀ་རེན་གྱི་ས་ཁུལ་ལུ་ཧན་སི་ལབ་མཁན་དེ་ཕར་ར་ཤི་ཡ་ལ་ཤོར་ཡ་རྒྱུ་མཚན་གཙོ་བོ་དེ་ཡང་འདི་རེད་བ། ད་མཚོན་ཆ་མང་ཉུང་ཤོར་རེད། ཨ་ནི་མཚོན་ཆ་མང་ཉུང་དེ་དང་ག་རེ་སྒང་ལ་མང་ཉུང་ཤོར་རེད་ཟེར་ན། ཨ་ནི་ཐག་རིང་པོ་ལ་ཕར་གཏོར་ཡ་གི་མཚོན་ཆ་དེ་མང་ཉུང་ཤོར་གྱི་ཡོད་རེད། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ཁ་སང་ལུ་ཧན་སི་ལབ་མཁན་ཤོར་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕ་གིའི་ས་ཁུལ་ཌོ་ནེ་སི་ནང་ལ་ད་ཁ་སང་ལུ་ཧན་སི་ཤོར་བ་ནང་ལྟར་ཅིག་ཕར་ཤོར་ཐུབ་ཡ་མེད་པ། ཡང་མིན་ན་ད་ར་ཤི་ཡའི་ངོས་ནས་ལུ་ཧན་སི་ཟ་བ་ནང་ལྟར་ཅིག་ཌོ་ནེ་སི་དེ་ལས་སླ་པོ་ཟ་ཐུབ་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་ཨ་ནི་ད་ཕར་ར་ཤི་ཡ་ལ་དེ་འདྲ་ཐག་རིང་པོར་གཏོར་ཐུབ་མཁན་མཚོན་ཆ་ཡོད་པ་ནང་ལྟར་གྱི་ད་ལྟའི་ཆར་ཡུཀ་རེན་ལ་ད་དེ་ག་ལ་གང་འཚམ་ཅིག་རག་གི་ཡོད་རེད། ད་ལྟ་ནུབ་ཕྱོགས་རྒྱལ་ཁབ་བཏང་ཅིག་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཕ་གི་ནང་ལ་ཁ་སང་ལུ་ཧན་སི་གི་དམག་འཐབ་དེ་དང་ད་ལྟའི་ཆར་ཌོ་ནེ་སི་གི་དམག་འཐབ་དེ་རྦད་ལོགས་ཀ་ཆགས་ཡོད་རེད། མཚོན་ཆ་གི་ཁྱད་པར་ཟེར་གྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་དམག་ས་རང་གི་གནས་སྟངས་ལབ་དགོས་རེད། ཡང་མིན་ན་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་རོ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ད་ག་རེ་མགོ་ཚོས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་འདིར་མདང་དགོང་དང་ད་ངས་བརྙན་ཐུང་མང་པོ་ནང་བཤད་ཡིན་པ། ག་རེ་བཤད་ཡིན་ལབ་ན། ཨ་ནི་ད་མདང་དགོང་དུ་ཨ་ནི་ད་དེ་གི་ག་རེ་ཟེར་ང་ཚོ་གི་ད་ཁ་སང་སྤྱི་ཟླ་7པ་གི་ཚེས་11ནས་འགོ་བཙུགས་བྱས། ཨ་ནི་ད་དེ་གང་ལྟར་ཚེས་11 13 14དེ་ཚོ་ནང་ལ་ཨ་ནི་ཡུ་རོབ་ནང་ལ་དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཞིག་ཡང་མིན་ན་དེ་རིང་ཡུ་རོབ་ཀྱི་དཔོན་རིགས་དེ་ཚོ་མང་པོ་ཞིག་ཨ་ནི་སེམས་འཚབ་ཞེ་པོ་སླེབས་དེ་རིགས་ཀྱི་གནས་ཚུལ་ཅིག་བྱུང་རེད་ལབ་ཡིན་པ་རེད་བ། ད་དེ་ག་རེ་ལབ་ན། ཨ་ནི་ར་ཤི་ཡ་ནས་ཚུར་ཡུཀ་རེན་ད་ལྟ་ཡུ་རོབ་ལ་དེ་བཏང་ཡའི་གེ་སི་དེ་བཀག་གི་རེད་ལབ་མཁན་གྱི་དེ་འདྲ་གི་ད་སེམས་འཚབ་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ཁ་སང་ད་རྙོག་དྲ་ཞེ་པོ་ཁ་སང་དེ་ན་བྱུང་ཡོད་རེད། སྤྱི་ཟླ་7པའི་ཚེས་11ནས་འགོ་བཙུགས་བྱས་རེད་བ། ད་དེ་ཡང་ག་རེ་ཟེར་ན། ཨ་ནི་ཁ་སང་སྔོན་མ་ད་སྤྱི་ཟླ་7པའི་ཚེས་ ཕལ་ཆེར་10་11་ལ་རེད་བ། དེའི་སྐབས་སུ་ད་དེ་གི་ར་ཤི་ཡ་ནས་བརྒྱུད་བྱས་ཨ་ནི་ཚུར་ཡུ་རོབ་ལ་བཏང་ཡ་དེ་འདྲའི་གེ་སི་གི་ད་ཨིན་ཇི་སྐད་བྱས་ན་པའིབ་ལབ་དགོས་རེད་བ། ཡང་མིན་དེ་འདྲའི་གི་ད་ལམ་པ་གལ་ཆེ་བོ་ཅིག་ཨ་ནི་ར་ཤི་ཡ་ངོས་ནས་བཀག་རེད། རེད་བ། དེའི་ལམ་པ་དེ་མིང་ལ་ག་རེ་ཟེར་ན་ནོར་སི་ཊིམ་ཝན་ལབ་ཀྱི་རེད་བ། ད་ནོར་སི་ཊིམ་ཝན་ལབ་མཁན་དེ་དཔེ་དེ་ད་ར་ཤི་ཡ་ནས་ཡུ་རོབ་ལ་བཏང་ཡ་གི་དེ་འདྲའི་ད་གེ་སི་མང་ཤོས་བཏང་ས་ལམ་པ་དེ་ཆགས་ཀྱི་རེད་བ། འོ་དེའི་ལམ་པ་དེ་ཁ་སང་སྔོན་མ་ར་ཤི་ཡ་ངོས་ནས་བཀག་སྤྱི་ཟླ་བདུན་པ་གི་ཚེས་10་11་ལ་བཀག་ཡིན་བསམ་རེད་བ། ཨ་ནི་དེ་བཀག་ཡི་སྐབས་སུ་ཕར་ཕྱོགས་ར་ཤི་ཡ་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། ད་དེ་ད་ག་སེ་ང་ཚོ་ཆབ་སྲིད་ལག་ཆ་བྱས་བྱས་བཀག་མེད་ད། ང་ཚོ་དེ་བཀག་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ལོ་རྟག་པར་བཞིན་ང་ཚོ་གི་དེ་གེ་སི་འགྲོ་ས་གི་ལམ་པ་དེ་བསྐྱར་བཅོས་བྱས་བྱས་དུས་ང་ཚོ་བཀག་གི་ཡོད་རེད་ཟེར་བ། འོ་དེ་ནང་ད་ད་ལོ་ཡང་དེ་གེ་སི་ལམ་པ་དེ་བསྐྱར་བཅོས་བྱས་དུས་བཀག་ཡིན་ཟེར་བ། ཨ་ནི་དེ་གི་རྗེས་ལ་དེ་བསྐྱར་བཅོས་བྱས་ཚར་རྗེས་ལ་སྤྱི་ཟླ་བདུན་པའི་ཚེས་21་ཉིན་ལ་ང་ཚོ་གི་དེ་སྒོ་ནས་ད་དེ་སྒོ་ཕྱེ་གི་རེད་དེ་སྐད་ཆ་དེ་ར་ཤི་ཡ་ངོས་ནས་བཤད་རེད་བ། ད་དུང་ར་ཤི་ཡ་དེ་འདྲ་དེ་གི་གེ་སི་བཏང་མཁན་གྱི་ཀམ་པ་ནི་གི་དེ་འདྲ་གེ་སི་ཕོ་རམ་ལབ་མཁན་དེ་སྐད་ཆ་དེ་བཤད་རེད་བ། ད་དེ་བཤད་ཡོད་བ་ཡིན་ན་དེ་ལ་དེ་འདྲ་དེ་གི་ཡུ་རོབ་ཀྱི་འགོ་ཁྲིད་རེད། ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ཡིད་ཆེས་ཀྱི་ཡོད་མ་རེད། ད་བརྒྱ་ཆ་100་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་གེ་སི་དེ་ད་དེ་འདྲ་གི་ཆབ་སྲིད་ཀྱི་ལག་ཆ་བྱས་ཡོད་རེད་ཟེར་བ། ཨ་ནི་དེའི་མཉམ་དུ་ད་ལྟ་ཁོང་ཚོ་གི་བཤད་པ་ནང་ལྟར་གྱི་སྤྱི་ཟླ་བདུན་པའི་ཚེས་21་ལ་དེ་འདྲ་གི་བསྐྱར་དུ་སྒོ་ཕྱེ་ཡི་ལབ་མཁན་དེ་ད་བཤད་རྒྱུ་ད་རྩ་བ་ཉིད་ནས་སྒོ་ཕྱེ་གི་མ་རེད་ཟེར་དེ་འདྲ་གི་དོགས་པ་ཞེ་པོ་ལས་ཨ་ནི་དེ་འདྲ་གི་སེམས་ཁྲལ་ཞེ་པོ་ཞིག་ད་བྱུང་ཡོད་རེད་བ། ད་གང་ལྟར་ཕ་གིའི་ནང་ལ་དོགས་པ་དང་སེམས་ཁྲལ་ག་རེ་བྱུང་ཡོད་བ་ན་ད་གང་ལྟར་ད་སྤྱི་ཟླ་བདུན་པའི་ཚེས་21་ལ་ད་འགྲོ་ཚར་བ། དེ་རིང་ཚེས་23་ཆགས་ཀྱི་རེད་བ། ཨ་ནི་ད་ཁ་སང་སྤྱི་ཟླ་བདུན་པའི་ཚེས་21་ཉིན་དེ་ཨ་ནི་ར་ཤི་ཡའི་ངོས་ནས་ད་སྔོན་ལ་བཤད་པ་ནང་ལྟར་གྱི་དེ་ཡང་སྒོ་ཕྱེ་ཤག་རེད་བ། ཨ་ནི་སྒོ་ཕྱེ་བ་མཉམ་དུ་ཨ་ནི་ད་དེ་གེ་སི་ནམ་གྱི་དུ་འགྲོ་བ་ནང་ལྟར་གྱི་ཡུ་རོབ་ལ་དེ་འདྲ་གི་འགྲོ་ཡ་ཅིག་ཨ་ནི་ཡུ་རོབ་ལ་བཏང་ཡ་ཅིག་ཆགས་ཤག་རེད་བ། འོ་དེ་ར་སོང་ད་དེ་གི་དཀའ་ངལ་དེ་ཡང་དེ་མེད་པ་བཟོ་འདྲ་ཅིག་ཆགས་ཤག་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་དེ་འདྲའི་པུ་ཏིན་གྱི་སྐད་ཆ་བཤད་སྟངས་རེད། ཨ་ནི་ད་ལྟ་འདི་གི་གེ་སི་བཏང་མཁན་གྱི་ཀམ་པ་ནི་དེ་ཚོ་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་བ་ཡིན་ན་ཨ་ནི་འདི་ཡུ་རོབ་དོགས་པ་ཟ་གི་དང་ཨ་ནི་ཡུ་རོབ་དེ་ད་སེམས་ཁྲལ་བྱེད་མཁན་ནི་ད་བརྒྱ་ཆ་100་བྱུང་ཡོད་རེད། ཁོ་ཚོ་ཁ་སང་མ་སྐད་ཆ་ཁྱད་མཚར་མང་པོ་ཞེ་པོ་དེར་བཤད་རེད། གེ་སི་ད་ད་ལྟ་སྤྱི་ཟླ་བདུན་པ་གི་ཚེས་21་ལ་སྒོ་ཕྱེ་དེ་ད་ལྟ་ཧ་གོ་གི་མ་རེད་ད་རྡོག་རྡོག་དེ་འདྲ། ཡང་དེ་གི་དཀྱིལ་མ་ནས་པུ་ཏིན་སྐད་ཆ་ག་རེ་བཤད་རེད་ཟེར་ན་སྒོ་ཕྱེ་བ་ཡིན་ན་ཡང་རྦད་དེ་གེ་སི་དེ་ཉུང་རུ་ཞེ་པོ་འགྲོ་ཡི་རེད། དེ་མང་པོ་ཞེ་པོ་བཤད་བྱས་དོགས་པ་ཞེ་པོ་ཟ་ཡ་ཆགས་རེད། དེ་ཡིན་ན་ཡང་ད་ཡང་ཁ་སང་ཁོ་ཚོ་ཏག་ཏག་རུ་བྱས་རེད། སྤྱི་ཟླ་བདུན་པའི་ཚེས་21་དེ་སྒོ་ཕྱེ་ཨ་ནི་གེ་སི་ནམ་རྒྱུན་ལས་བཏང་ཡ་རོ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་སང་དེ་འདྲ་གི་ད་ར་ཤི་ཡའི་གེ་སི་དང་ཡུ་རོབ་གཉིས་ཀྱི་བར་གྱི་དཀའ་ངལ་ཡིན་ན་རྙོག་དྲ་དེ་ད་ལྟ་དེ་ད་སེལ་རྒྱུ་རོ་ཅིག་ཆགས་ཤག་ད་ཆགས་ཤག་རེད་བ། ད་ཡིན་ན་དེ་ད་ལྟ་རང་མ་གཏོགས་ཡང་རྗེས་ལ་ཁོ་གནས་ཚུལ་ཡིན་ན་འགྱུར་བ་ག་རེ་ན་ཡོང་སྲིད་བསམ་རེད་བ། ད་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་ད་ལྟ་འདི་ག་རེ་ཟ། ར་ཤི་ཡ་ནས་ཚུར་གེ་སི་གི་མ་བཏང་ཡའི་དཀའ་ངལ་དང་དེ་གེ་སི་དེ་བཀག་བྱས་ཨ་ནི་ཡུ་རོབ་ལ་དཀའ་ངལ་འཕྲད་དེ་སྒང་ལ་ད་སྤྱིར་བཏང་རྒྱུ་རྐྱེན་གཙོ་བོ་ད་ར་ཤི་ཡ་ཁོ་རང་ཐུག་གི་ཡོད་རེད། ར་ཤི་ཡ་ཞེ་པོ་ཅིག་ལབ་ཀྱི་ཡོད་རེད། ང་ཚོ་བཏང་གི་མེད་དེ་སྡིགས་ར་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་གེ་སི་གི་དཀའ་ངལ་དང་ཨ་ནི་གེ་སི་གི་སྒང་ལ་དེ་འདྲ་གི་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དེ་དཀའ་ངལ་དེ་ཡུ་རོབ་ཁོ་རང་ནང་ལ་དཀའ་ངལ་ཡོད་རེད། ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཁོ་རང་ནང་ལ་དཀའ་ངལ་ཡོད་རེད། ད་འདི་ག་རེ་ཟེར་ན་ཁ་སང་སྔོན་མ་ད་ལྟ་འདི་ག་རེ་ཟེར་ད། ར་ཤི་ཡའི་ངོས་ནས་དེ་འདྲ་སྤྱི་ཟླ་བདུན་པའི་ཚེས་21་ནས་ནི་གེ་སི་དེ་མ་བཏང་ཡ་རེད་བ། ད་ལྟ་དེ་འདྲ་གི་རྙོག་དྲ་བྱུང་གང་ལྟར་ད་ར་ཤི་ཡ་ཚུར་བཏང་ཡ་གེ་སི་དེ་ཉུང་རུ་ཞེ་པོ་འགྲོ་བ་ཡིན་ན་ཨ་ནི་ང་ཚོ་ཡུ་རོབ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ཚོ་ལ་ཡུ་རོབ་ལ་ཞེ་པོ་དཀའ་ངལ་འཕྲད་ས་རེད་ལབ་ཀྱི་རེད་བ། ད་དེ་ག་རེ་ཟེར་ན། ད་དགུན་ཁ་སླེབས་འགྲོ་ཡ་རེད་བ། དགུན་ཁ་རེད་བ། ཨ་ནི་དགུན་ཁ་ལ་སླེབས་སྐབས་སུ་གནམ་གཤིས་གྲང་པོ་ཡོད་རེད། ཨ་ནི་དེ་སྐབས་སུ་ཚ་བོ་དེ་རྒྱས་དེ་ཁོ་རང་བྱུང་གི་ད་ང་ཚོ་ཨིན་ཇི་སྐད་ནེ་ཅར་ཆགས་ཚར་རེད་བ། ད་དེ་རང་བཞིན་གྱི་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དབྱར་ཁ་རྒྱས་པ་ལས་དགུན་ཁ་དེ་གེ་སི་དེ་ཕལ་ཆེར་མང་ང་ཡང་མིན་མང་ང་རྒྱས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་རང་ནས་ཨ་ནི་གེ་སི་གསོག་འཇོག་བྱས་རྗེས་ཨ་ནི་དགུན་ཁ་ལ་གང་ལྟར་ཁ་ཤས་ཤིག་ཉར་དགོས་འདུག་ལབ་མཁན་དེ་འདྲ་གི་འཆར་གཞི་ཡིན་ན་དེ་འདྲ་གི་ད་ལས་འཆར་ཞིག་ཁ་སང་ཡུ་རོབ་ནང་ལ་ཁུར་ཡོད་རེད་བ། ཨ་ནི་དེ་ཁུར་བའི་སྐབས་སུ་ད་རྡོག་རྡོག་ཁོང་ཚོ་ལས་འཆར་དེ་ནང་ན་འཆར་གཞི་གལ་ཆེ་ཞིག་ག་རེ་ཟེར་ན། ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་27་གྱི་ངོས་ནས་ཨ་ནི་ནམ་རྒྱུན་དུ་གེ་སི་བེད་སྤྱོད་བཏང་ཡ་དེ་ནི་25%་ཉུང་རུ་བཏང་དགོས་ཡོད་ལབ་ད། རེད་བ། ད་ནམ་རྒྱུན་དཔེར་ན་20%། དཔེར་ན་བརྒྱ་ཆ་ད་གང་ལྟར་100་ཙམ་བཏང་མཁན་དེ་ནི་25%་ཉུང་རུ་བཏང་རྗེས་དེ་བསགས་བཞག་དགོས་ཡོད་ལབ་ད། ང་ཚོ་དགུན་ཁ་ལ་རེད་བ། ཨ་ནི་དེ་ལབ་ཡོད་སྐབས་སུ་ཨ་ནི་རྒྱལ་ཁབ་ཁ་ཤས་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་རྒྱལ་ཁབ་ཁ་ཤས་ལ་ནི་རྒྱལ་ཁབ་དཔེ་མང་པོ་རེད། ད་རྒྱལ་ཁབ་27་ནང་ནས་12་ཀྱིས་ཁས་ལེན་བྱེད་ཀྱི་ཡོད་མ་རེད། 12་ལ་ད་དཔེ་ཕྱེད་ཀ་ཙམ་ཁས་ལེན་བྱས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཁོ་རང་ནང་ལ་ད་དེ་འདྲ་གི་སྤྱི་མཐུན་རྒྱལ་ཁབ་ཁོ་རང་ནང་འདི་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་འདིའི་ནང་ལ་ཁས་ལེན་མི་བྱ་ཡི་ནང་ལ་རྒྱལ་ཁབ་ཕལ་ཆེར་ད་ལྟ་འདི་སུ་ད་ལྟ་སི་པེན་གཅིག་ཡོད་རེད། ཨ་ནི་ད་ལྟ་འདི་གི་ཧང་ག་རི། པོ་ལན། འོ་ཁོ་ཚོ་གིས་ཁས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན་སི་པེན་འདྲ་བོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་སི་པེན་ལབ་མཁན་དེ་ར་ཤི་ཡ་མཉམ་དུ་ར་ཤི་ཡས་གེ་སི་བཀག་ན་ར་མ་བཀག་ན་ཞེ་དྲག་དཀའ་ངལ་ཡོད་མ་རེད་ཁོ་ལ། ག་རེ་ཟེར་ན་སི་པེན་རྒྱལ་ཁབ་དེ་གི་གེ་སི་མང་ཆེ་བ་ཞིག་ཨ་རི་འདྲ་བོ་དང་ད་རྒྱལ་ཁབ་གཞན་མ་ནས་དབོར་གྱི་རེད། ར་ཤི་ཡ་ནས་དབོར་ཡ་དེ་ཉུང་ཉུང་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་སི་པེན་གྱི་ད་ལྟ་དེ་གི་ད་གེ་སི་གི་དེ་འདྲ་ད་བཀའ་བློན་དེ་གི་ལབ་ཀྱི་ཡོད་རེད། ད་ཨེ་ནར་ཇི་མི་ནི་སི་ཊར་གྱིས་ག་རེ་ལབ་རེད་ཟེར་ན། ང་ཚོ་ག་རེ་བྱས་ནས་བཀག་དགོས་རེད། ང་ཚོ་བཀག་དགོས་རྒྱུ་མཚན་མི་འདུག་ལབ་རེད། ང་ཚོ་སྒེར་ས་བཀག་རྒྱུ་མཚན་མི་འདུག་ལ། ག་རེ་ཟེར་ན་ར་ཤི་ཡས་བཀག་ན་ང་ཚོ་ལ་དཀའ་ངལ་འཕྲད་མི་འདུག་ལ། གིན་ག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་བཀག་རྒྱུ་མཚན་མི་འདུག་ལ། རྡོག་རྡོག་བཤད་པ་ན་ད་ཁྱེད་ཚོ་ར་ཤི་ཡ་ལ་ཞེ་པོ་བརྟེན་རྒྱུ་གི་རྒྱལ་ཁབ་དེ་ཚོ་ལ་ཞེ་དྲག་ཞེ་དྲག་གདུང་སེམས་མཉམ་སྐྱེད་བྱེད་ཀྱི་མེད་མདོག་མདོག་དེ་སི་པན་གྱིས་ལབ་ཀྱི་རེད་བ། ད་དེ་སི་པན་གྱིས་དེ་གང་ལྟར་ད་དཀའ་ངལ་དེ་ལ་གང་ལྟར་བསམ་ཚུལ་དེ་འདྲ་ཅིག་བཤད་རྗེས་ཁས་ལེན་བྱེད་ཀྱི་མི་འདུག་བ། ཨ་ནི་ཚུར་ཕྱོགས་དེ་ལ་པོ་ལན་གྱིས་ལབ་ཀྱི་རེད། པོ་ལན་སྐད་ཆ་ག་རེ་བཤད་ཟེར་ན། ང་ཚོ་ཡང་བཀག་གི་མེད་ལ་རེད། ང་ཚོ་ཉུང་རུ་བཏང་གི་མེད་ལ། 15%། ག་རེ་བྱས་ང་ཚོ་25%ཉུང་རུ་བཏང་བ་ལ། ང་ཚོ་བཏང་གི་རྒྱུ་མཚན་མེད་ལ། ག་རེ་ཟེར་ན་ང་ཚོ་ངོས་ནས་གེ་སི་བསགས་ཚར་རེད་ད། ས་ག་དཔེར་ན་ང་ཚོ་བརྒྱ་ཆ་དང་བརྒྱ་ཆ་98ང་ཚོ་བསགས་ཚར་ཡིན་ལ། 98། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་བསགས་རྒྱུ་དེ་ང་ཚོ་གིན་ག་ཚང་མ་འདང་གི་ཡིན་ལ། ཨ་ནི་ཚང་མ་འདང་ང་མ་ད་དུང་ལྷག་ཡ་ན་ལྷག་ས་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་པོ་ལན་ངོས་ནས་25%དེ་ཉུང་རུ་བཏང་ང་དེ་རྒྱུ་མཚན་ཁོ་རང་མི་འདུག་ལ། དེ་འདྲ་སོང་ཙང་བཏང་གི་མེད་སྐད་ཆ་དེ་ཅིག་པོ་ལན་གྱིས་བཤད་རེད་བ། ཨ་ནི་དེ་མཉམ་དུ་ཧང་ག་རི་སྐད་ཆ་ག་རེ་བཤད་ལབ་ན། དེ་ད་རྩ་བ་ཉིད་ནས་ཡོང་གི་མ་ལ་རེད། གེ་སི་ཉུང་རུ་བཏང་ཡ་དེ། ཨ་ནི་ད་ལྟ་ཡང་ང་ཚོ་གེ་སི་མ་བཏང་དཀའ་ངལ་དེ་འཕྲད་བསྡད་འདུག་ཨ་ནི་ད་རུང་ཉུང་རུ་བཏང་ན་སྐད་ཆ་དེ་ག་རེ་བཤད་ལ་རེད། ཨ་ནི་དམིགས་བསལ་ང་ཚོ་ཧང་ག་རི་འདྲ་བོ་ཆ་བཞག་ན་ར་ཤི་ཡ་ལ་ཤུགས་ཆེ་ཤོས་བརྟེན་བསྡད་མཁན་དེ་འདྲ་རྒྱལ་ཁབ་ཞིག་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁྱེད་ཚོ་གི་བཤད་འོ་ན་ད་གི་དེ་འདྲ་བཀག་ཡ་ལ་ཉེ་དེ་འདྲ་ཉུང་རུ་བཏང་ཉེ་ཡོང་གི་མ་རེད་ལ་རེད་བ། ཨ་ནི་དེ་གི་མཉམ་དུ། དཔེར་ན་ཧང་ག་རི་ཡ་གི་ད་གེ་སི་ཉུང་རུ་བཏང་ཕར་བཞག་ཤོག་ཨ་ལ་དང་པོ་དེ་རེད་བ། ཨ་ནི་དེ་གི་མཉམ་དུ་ད་དེ་རིང་ཡིན་ནའི་ཕལ་ཆེར་མདང་དགོང་ད་ག་རང་ལ་ད་ལྟ་དེ་གི་ཧང་ག་རི་ཡ་གི་དེ་འདྲའི་ཕྱི་སྲིད་བློན་ཆེན་དེ་ར་ཤི་ཡ་སླེབས་ཚར། བས་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གཉིས་ཐུག་བྱས་ཁོ་གཉིས་གན་རྒྱ་དེ་ར་བཤད་རེད། གན་རྒྱ་ག་རེ་བཤད་ལ་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་སྐུ་ཞབས་ང་ཚོ་ལ་གེ་སི་གང་མང་མང་བཏང་རོགས་གྱིས་རེད་བ། ཨ་ནི་ཁ་སང་སྔོན་མ་བཏང་རྒྱུ་ད་རུང་དེ་ལས་མང་ཙམ་བཏང་། ཨ་ནི་བཏང་ཡ་ཙམ་བས་དེ་ད་གང་ལྟར་བས་དེ་ག་ལ་ང་ཚོ་གི་བས་དེ། དེ་རིང་ཡང་བས་མ་འོངས་པ་འགྱུར་བ་དེ་རུ་གལ་མེད་རྒྱུ་བས་དེ་ནམ་རྒྱུན་ལ་བཏང་རོགས་གྱིས་ལབ་ནས་དེ་འདྲ་གི་ཆེད་དུ་ཨ་ནི་ཕ་གི་ནང་ལ་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་སྤྱིར་བཏང་ཡུཀ་རེན་གྱི་དམག་དེ་ལ་ཕར་ཡུཀ་རེན་ལ་ཡུ་རོབ་ཁྱོན་ཡོངས་ཁོ་རང་གིས་ཅིག་རྒྱབ་སྐྱོར་ཤུགས་ཆེ་བོ་བྱས་རེད་དེ། ཡིན་ན་ཡང་ད་ཡུ་རོབ་ཁོ་རང་ནང་ལ་ཡང་དེ་འདྲ་གི་དཀའ་ངལ་མང་པོ་ཞེ་པོ་ཞིག་ཡོད་རེད་བ། འོ་ཡང་དེ་ཚོ་ཡང་མགོ་ཚོས་ཡས་དེ་ཁོ་གནད་འགག་ཞེ་པོ་ཆགས་ཀྱི་རེད། ད་ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན། ཆབ་སྲིད་ལབ་མཁན་དེ་ང་ཚོ་གི་བསམ་པ་ནང་ལྟར་གྱི་དེ་རྩ་བ་ཉིད་ནས་ཡོད་མ་རེད། ཚང་མས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད། ད་ང་ཚོ་བས་དེ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་རེད་བ། ད་དེ་སྤྱིར་བཏང་ཁོ་ད་ལྟའི་ཆ་ལ་ཡུཀ་རེན་ལ་ཆགས་ཡས་དེ་ང་ཚོ་ལ་ཕར་དེ་ག་ལ་ང་ཚོ་གཅིག་པ་གཅིག་རྐྱང་རེད་བ། ང་ཚོ་གནས་སྟངས་ག་ནས་ང་ཚོ་ལ་དེ་ཕར་ཁོ་ང་ཚོ་དཔེ་ཆ་དང་མ་སོང་སྦྱར་བཤད་ན་མ་འགྲིག་ཡ་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ན་ད་དེ་ཚོ་ཡང་མགོ་ཚོས་གནད་འགག་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ད་ལྟ་དེ་གི་གེ་སི་དང་དེ་ཚོ་དཀའ་ངལ་ཅིག་སྐོར་དེ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ཡང་ག་རེ་མགོ་ཚོས་འདུག་ལབ་ན། ཨ་ནི་ད་ཁ་སང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས། ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་ཁོ་རང་གཉིས་ལ་དེ་འདྲ་གི་དཀའ་ངལ་ཙམ་མ་ཡིན་པ། འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་ཞིག་ག་རེ་འཕྲད་ལབ་ཟེར་ན། ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཨ་ནི་སྔར་རྒྱུན་ལས་སའི་ཁྲོམ་ར་ལ་སླེབས་མ་ཐུབ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་རེད། ད་དེ་མ་སླེབས་པ་ཡིན་ན་ཨ་ནི་ཨ་ཧྥེ་རི་ཀ་ལུང་པ་དང་ཁ་ཆེ་ལུང་པ། ཨ་ནི་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་མང་པོ་ནང་ལ་ད་འབྲུ་རིགས་མ་འདང་དཀའ་ངལ། ཨ་ནི་མི་མང་པོ་ཞིག་ད་དེ་འདྲའི་གང་ལྟར་ད་སྐད་ཆ་སྡུག་ས་ནས་བཤད་ན་ལྟོགས་ཤི་ཐེབས་ཡ་ཉེན་ཁ་ཞེ་པོ་ཞིག་ཐེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ད་འབྲུ་རིགས་དེ་སྔར་རྒྱུན་ནང་ད་ཁྲོམ་ར་ལ་སླེབས་ཐུབ་པའི་ཆེད་དུ་ཨ་ནི་ཁོ་ཚོ་གྲོས་མོལ་ཞེ་པོ་ཞིག་བྱེད་བསྡད་ཀྱི་ཡོད། ད་ར་ཤི་ཡ་དང་ཡུཀ་རེན་བར་ལ་ཡིན་ན་རེད། ཡང་མིན་ན་དེ་འདྲ་དཀྱིལ་མ་ནས་དེ་འདྲ་ཏར་ཀི་དང་ཁོ་ཚོ་རོགས་པ་འདྲ་བྱས་རྗེས་གྲོས་མོལ་ཞེ་པོ་ཞིག་བྱེད་ཀྱི་ཡོད་རེད་བ། ད་ཡིན་ན་གྲོས་མོལ་ག་རེ་བྱས་ན་གང་ལྟར་ད་མཚམས་མཚམས་ཁས་ལེན་པའི་བཟོ་འདྲ། ཕན་ཚུན་གཉིས་ཆ་གི་ཆ་རྐྱེན་དེ་ཚོ་ཁས་ལེན་རྗེས་གྲོས་མོལ་འགྲིག་ཡོད་པའི་བཟོ་འདྲ་རོ་ཞིག་ཡོད་རེད། ཡང་དཀྱིལ་མ་དེ་ནས་ཡང་གྲོས་མོལ་དེ་གས་འབྲས་བུ་མེད་རྒྱུ་དེ་མང་པོ་ཞེ་པོ་ཞིག་བྱུང་ཡོད་རེད་བ། ད་ཁ་སང་ཉི་མ་རང་ད་ཏར་ཀི་ནང་ལ་ཚོགས་པ་རེད་དེ། ད་དེའི་ནང་ལ་ཞེ་ཞེ་འབྲས་བུ་ཞིག་ཐོན་ཡོད་མ་རེད། ད་དེ་གི་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ད་ཁོ་གཉིས་བར་ལ་སོ་སོ་ཁོ་གཉིས་ཁོ་རང་གཉིས་བར་ལ་དེ་ནས་སྐྱོན་བརྗོད་བྱས་ཙམ་ཞིག་མ་གཏོགས། ཨ་ནི་དེའི་བར་ལ་ཆ་རྐྱེན་ཁས་ལེན་བྱས་རྗེས་ཨ་ནི་དེ་གི་དེ་ད་ང་ཚོ་ཆིངས་ཡིག་བཞག་གི་འགྲོ་དེ་གས་ལེགས་གྲུབ་བྱུང་ཡོད་མ་རེད་བ། ད་ཡིན་ན་ཡང་མདང་དགོང་གཞི་ནས་ད་ད་ལྟ་གི་ཁོ་ཚོ་ཆིངས་ཡིག་དེ་ལེགས་གྲུབ་བྱུང་ཡོད་རེད། ད་མདང་དགོང་ད་ལྟ་དེ་ཏར་ཀི་གི་ནང་ལ་ཨ་ནི་ད་དེ་འགོ་ནས་དེ་གི་གྲོས་མོལ་བྱས་རེད། ད་ལྟ་གྲོས་མོལ་དེ་བྱེད་མཁན་དེ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དེ་འདྲ་གི་བདེ་སྲུང་གི་བཀའ་བློན་དེ་ཏར་ཀི་སླེབས་རེད། ཨ་ནི་དེ་མཉམ་དུ་ད་ལྟ་ཡུཀ་རེན་གྱི་ད་ང་ཚོ་དེ་འདྲའི་ད་ནམ་རྒྱུན་དུ་ང་ཚོ་ཁ་ལག་དང་དེ་འདྲ་འབྲེལ་བ་ཡོད་རྒྱུ་དེ་འདྲ་ད་བཀའ་བློན་གལ་ཆེ་བོ་ཅིག་རེད་བ། འོ་དེ་ད་ལྟ་ཡུཀ་རེན་ལ་སླེབས་རེད། ཨ་ནི་དེ་གི་མཉམ་དུ་ཨ་ནི་ཁོ་གཉིས་དཀྱིལ་མ་ལ་དེ་འདྲ་གི་བར་འགྲིག་རྒྱག་ད་ང་ཚོ་བར་འདུམ་རྒྱག་མཁན་འདྲ་བོ་འདི་ཨ་ནི་ཏར་ཀི་གི་སྲིད་འཛིན། ད་ཏུར་ཀི་ལ་གོ་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་ཧན་ད་གུ་ཏར་ག་རེ་ད་ཁོ་གཉིས་ཡ་རེད་བ། འོ་ཁོ་ཚོ་གསུམ་མཉམ་དུ་ད་གྲོས་མོལ་མང་པོ་བྱས་མཐའ་མ་དེ་ལ་གཞི་ནས་ད་དེ་གི་ད་ཆིངས་ཡིག་དེ་ག་ལ་མཚན་རྟགས་བརྒྱབ་རེད། མཚན་རྟགས་བརྒྱབ་བྱས་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ངོས་ནས་ད་ཁས་ལེན་ཡས་ལ་རེད། ག་རེ་ཁས་ལེན་ཡས་ལབ་ན་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་སྔར་གྱི་ནང་ལྟར་ཨ་ནི་ཁྲོམ་ར་ལ་ད་སླེབས་ཐུབ་ཡས་ཀྱི་དེ་འདྲའི་ད་ཆ་རྐྱེན་ག་རེ་ད་ཆ་རྐྱེན་འདི་ཁས་ལེན་བྱས་ལ་རེད་བ། ད་རྡོག་རྡོག་ག་རེ་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་འབྲུ་རིགས་ཚང་མ་ག་པར་འགག་བསྡད་ལབ་ན་ཨ་ནི་ཡུཀ་རེན་གྱི་གྲུ་ཁ་ཆེ་ཤོས་ད་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ཨོ་ཌེ་ས་གི་གྲུ་ཁ་དེ་ནས་འགག་བསྡད་རེད། ད་ཨོ་ཌེ་ས་གྲོང་ཁྱེར་ཅིག་ཡོད་བ། དེ་གི་གྲུ་ཁ་དེ་ལ་འགག་བསྡད་རེད། ག་རེ་ཟེར་ན་ཨོ་ཌེ་ས་བརྒྱུད་བྱས་ཨ་ནི་མཚོ་ནག་པོ་བྱས་ཨ་ནི་མཚོ་ནག་པོ་ནས་ཏར་ཀི་དང་ཨ་ནི་ད་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ནས་འགྲོ་གི་ཡོད་རེད་བ། འོ་ད་ལྟ་བར་དུ་དེ་གྲུ་ཁ་དེ་ནས་འགག་བསྡད་རེད། ད་དེ་ག་རེ་ཟེར་ན་དེ་རྡོག་རྡོག་ག་རེ་ཟེར་ན་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་དཔེ་མང་ར་མང་དྲགས་བྱས་ཨ་ནི་ད་ག་སེ་ང་ཚོ་ཡི་ད་ ད་ང་ཚོ་ནམ་རྒྱུན་དུ་ཅ་ལག་དབོར་མཁན་གྱི་ཊ་རག་འདྲ་བོ་དང་ཚོ་དབོར་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཚོ་དབོར་ནས་རྦད་དེ་དེ་འདྲའི་རྦད་དེ་སླེབས་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་འབྲུ་རིགས་མང་པོ་དེ་གང་ལྟར་མཐའ་མ་དབོར་ས་དེ་གྲུ་གཟིངས་མ་གཏོགས་གས་དབོར་ཐུབ་ཀྱི་ཡོད་མ་རེད། ད་གྲུ་གཟིངས་ལ་ཞེ་པོ་ཅ་ལག་ཁུར་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲུ་གཟིངས་བརྒྱུད་ནས་དབོར་ཡ་མཚོ་ནག་པོར་དབོར་ཡ་ལ་དཀའ་ངལ་ག་རེ་འཕྲད་སོང་། ར་ཤི་ཡའི་མཚོ་དམག་གིས་གཏོར་ཡ་ཉེན་ཁ་ཞེ་པོ་ཞིག་ཡོད་རེད། ད་གཏོར་ཡ་ཉེན་ཁ་ཙམ་མ་ཡིན་པར་བརྒྱ་ཆ་100་གཏོར་གྱི་རེད། གལ་སྲིད་ད་ལྟ་དེ་གྲོས་མོལ་དེ་ཁོ་ཚོ་ག་ལེགས་གྲུབ་མ་བྱུང་སྔོན་ལ་དབོར་ཡ་100%་གཏོར་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གཞི་ནས་ད་ཁོ་ཚོ་ཕར་གྲོས་མོལ་དེ་ལེགས་གྲུབ་བྱུང་རྗེས་ཨ་ནི་ད་སང་ཉིན་དེ་བ་ནི་ད་འགོ་བཙུགས་རྗེས་ཨ་ནི་དེ་རེད་ཡུཀ་རེན་གྱི་འབྲུ་རིགས་ད་ཨོ་ཌི་ས་ནས་མར་བརྒྱུད་ཨ་ནི་དེ་མཚོ་ནག་པོ་བྱས་ཨ་ནི་དེ་ད་ཏར་ཀི་བརྒྱུད་ནས་ད་དབོར་གྱི་ཡོད་རེད། ད་ཨ་ཧྥེ་རི་ཁ་ལུང་པ་ད་ཚང་མ་སླེབས་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་ཤོར་ནས་བཟུང་རྗེས་ཨ་ནི་ཁོ་གཉིས་བར་ལ་གྲོས་མོལ་མང་པོ་ཞེ་པོ་བྱས་ནས་ཨ་ནི་ད་ལན་གྱི་གྲོས་མོལ་དེ་ད་ལེགས་གྲུབ་ཡག་ཤོས་རེད། ཡང་མིན་འབྲས་བུ་ཡག་ཤོས་རེད། ད་ལན་གྱི་གྲོས་མོལ་དེ་ལ་ཐོན་ཡ་རེད་བ། འོ་དེ་འདྲ་སོང་ཡང་དེ་ཏིས་གང་ལྟར་ད་ཡུཀ་རེན་ལ་ཏིས་ད་གང་ལྟར་རྒྱལ་ཁ་ཤུགས་ཆེ་བོ་ཐོབ་བ། ཨ་ནི་ཡུཀ་རེན་ལ་ཏིས་གང་ལྟར་དེ་འདྲའི་ཡག་གི་ཕྱོགས་རོ་ཞིག་རེད་ཤག་རེད་བ། ད་འདི་ག་རེ་ཟེར་ན་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དང་དེ་ཚོ་ཅིག་ཕར་དབོར་ཐུབ་པ་ཡིན་ན་ད་དང་པོ་དེ་ལ་ཡུཀ་རེན་ཁོ་རང་གི་དཔལ་འབྱོར་ལ་ད་ག་ཚོད་ཁེ་བཟང་ཞིག་རག་གི་རེད། ཨ་ནི་ཡུཀ་རེན་ལ་ཡོང་ཁུངས་མང་པོ་ཞིག་ད་འབྲུ་རིགས་ནས་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གིས་ད་ཡུཀ་རེན་ལ་ཕན་ཞེ་པོ་ཞིག་ཐོགས་ཡོད་རེད། ད་ང་ཚོ་དཔེ་དེ་ཡ་སྐད་ཆ་དེ་ད་བསྡུར་བ་འདྲ་བཤད་པ་ན་ཨ་ནི་ད་ལན་དམག་དེ་ནང་ལ་མཚོན་ཆ་མང་པོ་བེད་སྤྱོད་བྱེད་ཡས་ཀྱི་དེ་འདྲ་གི་ད་དངུལ་ཡང་ཡུཀ་རེན་ལ་རག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གྱི་དེ་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཡིན་པ། ཨ་ནི་དམིགས་བསལ་གྱི་དེ་ད་ང་ཚོ་ཡུཀ་རེན་གྱི་ག་ལ་བར་དུ་ད་ཞིང་པ་དེ་ཚོ་ལ་ཧང་སང་ཡི་དེ་གི་ད་རྒྱལ་ཁ་ཞེ་བོ་ཞིག་ག་རེ་ཟེར་ན། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ཞིང་པ་ཞེ་བོ་ཞིག་མྱང་གི་ཡོད་རེད། ག་འདྲ་སེ་མྱང་གི་ལབ་ན་ཨ་ནི་ད་ན་ནིང་གི་འབྲུ་རིགས་བཙོང་མ་ཐུབ་སྔོན་ལ་ད་ད་ལོ་ལོ་ཏོག་བསྡུ་ཡས་དེ་ཚོ་སླེབས་ཀྱི་ཡོད་རེད། སྟོན་ཐོག་བསྡུ་ཡས་ཀྱི་རེད་བ། ཨ་ནི་ད་ལོ་སྟོན་ཐོག་བསྡུ་ཡས་ཨ་ནི་ན་ནིང་གི་སྟོན་ཐོག་ཚོ་བཙོང་མ་ཐུབ་ན་སྟོན་ཐོག་གཉིས་དེ་བཞག་ས་རག་གི་ཡོད་མ་རེད། ཨ་ནི་དེ་འདྲ་གི་དཀྱིལ་མ་ཕྱིན་ད་སྟོན་ཐོག་ཅིག་མེད་དྲག་མ་རྒྱག་རང་རྐྱང་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་བྱེད་སྐབས་སུ་ད་གཞི་ནས་ཁོ་ཚོ་ད་གྲོས་མོལ་དེ་མོས་མཐུན་བྱུང་རྗེས་དབོར་ཡས་ཐོབ་ཐང་ཚང་མ་སྤྲད་ཡོད་སྐབས་སུ་ད་དེ་ཡུཀ་རེན་གྱི་ཞིང་པ་ལ་རྒྱལ་ཁ་ཞེ་པོ་ཞིག་རེད་རེད་བ། ཨ་ནི་ད་དེ་མཉམ་དུ་ཁོ་ཚོ་ཆ་རྐྱེན་རེད་བ་དེ་ག་རེ་བྱས་ལབ་ན། ཨ་ནི་ད་གྲུ་དེ་ཚོ་ཨ་ད་ཡུཀ་རེན་ནས་མར་མ་ཐོན་སྔོན་ལ་གྲུ་ཚང་མ་བརྟག་དཔྱད་བྱེད་ཡིན་ལབ་རེད། རྡོག་རྡོག་བརྟག་དཔྱད་བྱས་ནས་ག་རེ་ཟེར་ན་གྲུ་གཟིངས་ནང་ལ་འབྲུ་རིགས་མེད་མགྱོགས་ཀྱི་ཅ་ལག་གཞན་མ་ཨ་ད་ར་ཤི་ཡས་ཡུཀ་རེན་ལ་སྐྱོན་བརྗོད་བྱས་པ་ནང་ལྟར་གྱི་དམག་དང་འབྲེལ་བ་གྱི་མཚོན་ཆ་ཡིན་མིན་རེད་བ། ཨ་ནི་དེ་ཚོ་ཚང་མ་བརྟག་དཔྱད་བྱས་ཚར་རྗེས་ལ་ཨ་ནི་གཞི་ནས་ད་འབྲུ་རིགས་དེ་ཚོ་ཚང་མ་དབོར་ན་འགྲིག་གི་རེད་ཟེར་བ། ཨ་ནི་འབྲུ་རིགས་མཚོ་ནག་པོ་བརྒྱུད་ནས་འགྲོ་ཡི་སྐབས་སུ་ཨ་ནི་དེ་སྲུང་སྐྱོབ་བྱེད་མཁན་དེ་ཨ་ནི་ད་ཏར་ཀི་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་ད་སྲུང་སྐྱོབ་བྱེད་སྐད་ཆ་ཅིག་བཤད་ཀྱི་རེད་བ། ད་རྡོག་རྡོག་སྲུང་སྐྱོབ་དེ་ག་རེ་སྲུང་སྐྱོབ་བྱེད་ཟེར་ན་ཡང་ར་ཤི་ཡས་གཏོར་ཡ་དེ་འདྲ་ཉེན་ཁ་ཡོད་པ་སོང་ཙང་ཨ་ནི་དེ་མ་གཏོར་ཡ་ཆེད་དུ་ཨ་ནི་ད་དེ་ནས་སྲུང་སྐྱོབ་བྱེད་ཀྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འབྲུ་རིགས་ཀྱི་འགྲོ་ལུགས་འགྲོ་སྟངས་དང་འབྲུ་རིགས་དབོར་ལུགས་དབོར་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་ད་ལྟ་ཕ་གིའི་ཁོང་ཚོ་གིས་ད་ཆིངས་ཡིག་ལ་མཚན་རྟགས་བརྒྱབ་ཚང་མ་བྱས་ཚར་ར་ཡིན་ན་ཡང་ད་ད་ལྟ་དངོས་གནས་ཚུལ་ལ་ད་ལག་ལེན་ག་འདྲ་འགྲོ་ཡི་མེད་ད་ང་ཚོ་སང་ཉིན་གནངས་ཉིན་ཞིག་ལྟ་ཡ་ཆགས་ཀྱི་རེད་བ། ད་འདི་ག་རེ་ཟེར་ན་ད་ལྟ་ར་ཤི་ཡ་དེ་ཡང་དེ་ཁྱད་ཚོ་དེ་ར་ཞེ་པོ་བྱེད་ཀྱི་རེད། ད་དེ་ཁ་སང་ཉི་མ་ཡང་མང་པོ་བྱས་ཚར། ག་རེ་ཟེར་ན་ད་དེ་རིང་ཆིངས་བཞག་དེ་རིང་ཁས་ལེན་ཞེ་པོ་བྱས་ཡང་སང་ཉིན་ཁས་ལེན་དེ་རྦད་རྩ་མེད་བཏང་རྗེས་ཡང་ལོགས་ཀ་ཞེ་པོ་དེར་བྱེད་བསྡད་ཀྱི་རེད་བ། འོ་སོང་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཡོང་གི་ཡོད་དམ་མེད་དེ་ང་ཚོ་སང་ཉིན་གནངས་ཉིན་ཆགས་ཀྱི་རེད། དཔེར་ན་སང་ཉིན་ནས་ལྟ་ཡ་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ད་ལྟའི་ཆར་ཡུཀ་རེན་ངོས་ནས་ཡང་དེ་ག་ཅིག་ཤེས་ཡོད་རེད་ད། ད་རུང་ཡིན་ན་ང་ཚོ་ར་ཤི་ཡ་ལ་ད་ཞེ་དྲག་ཡིད་ཆེས་མི་འདུག་ལ། ར་ཤི་ཡས་བཤད་རྒྱུ་དེ་ཚོ་རེད་བ། ད་སྤྱིར་བཏང་ཁས་ལེན་ཚང་མ་བྱས་ད་ཕན་ཚུན་གཉིས་ཆ་བར་ན་མཚན་རྟགས་ཚང་མ་བརྒྱབ་ཚར་རེད་དེ། ཡིན་ན་100%ཁོང་ཚོ་གི་འགྱུར་བ་བཏང་སྲིད་ལ་རེད་བ། འོ་དེ་འདྲ་སོང་ཙང་འགྱུར་བ་བཏང་གི་འདུག་བཏང་གི་མི་འདུག་ཡང་མིན་ན་ད་ཆིངས་བཞག་ནང་ལྟར་གྱི་རྦད་དེ་སྔར་རྐྱེན་དུ་དབོར་ཐུབ་ཀྱི་མེད་དེ། དབོར་ཐུབ་ཀྱི་ཡོད་དམ་མེད་དེ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་དེ་ད་ལན་ཆིངས་ཡིག་དེ་ནང་ལ་ཏིག་ཙམ་གང་ལྟར་ར་ཤི་ཡ་ལ་གྱོང་རག་པའི་བཟོ་འདྲ་ཅིག་ཡོད་རེད། ད་གྱོང་ག་རེ་རག་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་དེ་འདྲའི་ཡུཀ་རེན་གྱི་གྲུ་ཁ་གལ་ཆེ་བོ་ཨོ་ཏི་ས་རེད། ཨ་ནི་དེ་གི་ད་གྲོང་ཁྱེར་དེ་ཚོ་ཟ་ཡ་དང་དེ་ཚོ་གཏོར་སྐྱོན་ཞེ་པོ་བཏང་ཡི་ཐབས་ཤེས་བྱས། ད་ཐབས་ཤེས་ཙམ་མ་ཡིན་ཁ་སང་གཏོར་སྐྱོན་ཞེ་པོ་བཏང་སོང་ཨོ་ཏི་ས་དེ་ཚོ་ལ་རེད་བ། འོ་དེ་ཚོ་ཚང་མ་འགག་ཚར། ད་དེ་བཏང་ན་འགྲིག་གི་ཡོད་མ་རེད། ཆིངས་ཡིག་ནང་ལ་གཏོར་གི་མེད་ཚང་མ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ར་ཤི་ཡ་ལ་ད་གྱོང་རག་ག་རེད། དེ་ཡིན་ན་ར་ཤི་ཡ་དེ་ཡང་ཁོ་ཁྱད་ཚོ་ཡོད་རེད། ཡང་ཁོ་ཚོ་100%ཕ་གི་ན་བྱིན་ཡན་ཞིག་ད་100%གཏིང་ཡར་ཟིན་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ན་ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་ང་ཚོ་ཕལ་ཆེར་བརྙན་ཐུང་གི་གནད་དོན་དང་པོ་རོ་དེ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གིས་ཨ་ནི་ར་ཤི་ཡས་འཛམ་གླིང་ཁྱོན་ཡོངས་ལ་བཙོང་ཡ་གི་མཚོན་ཆ་གི་ཚོང་མཚོན་ཆ་བཙོང་ཡ་གི་ཚོང་དེ་ལ་ཤུགས་རྐྱེན་ཞིག་ཐེབས་ཡ་རེད་ཐེབས་ཡ་མ་ལ་ཉིད་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་དེ་ད་ནང་གི་སྔོན་ལ་བཤད་པ་ནང་ལྟར་གྱི་སྤྱིར་བཏང་ར་ཤི་ཡ་ལབ་མཁན་དེ་ཅིག་ཨམ་ཅོག་ནང་ལ་གོ་བ་དང་ལམ་སང་སེམས་ནང་ག་རེ་དྲན་གྱི་ལབ་ན་ཨ་ནི་དམག་གི་སྒང་ནས་སྟོབས་ཤུགས་ཞེ་པོ་ཡིན་རྒྱུ་ཞིག་ཨ་ནི་མཚོན་ཆ་སྒང་ནས་ཡར་ལྡན་ཞེ་པོ་ཡིན་པ། ཨ་ནི་དེ་གི་མཉམ་དུ་འཛམ་གླིང་གི་རྒྱལ་ཁབ་མང་པོ་རང་དེ་རིང་གི་མཚོན་ཆ་ཤུགས་ཆེ་བཙོང་མཁན་ཡིན་པའི་དེ་རིང་རྒྱལ་ཁབ་ཅིག་ཁོ་སེམས་ནང་དྲན་བསྡད་ཀྱི་རེད་བ། ཨ་ནི་དེ་སེམས་ནང་དྲན་པ་ཙམ་མ་ཡིན་པ་ཨ་ནི་དེ་ག་ལ་གང་འཚམ་ད་ལྟ་བར་དུ་དངོས་གནས་ཚུལ་སླེབས་ཡོད་རེད། ད་དེ་ཡང་དེ་ལ་གས་མ་དང་ཚོ་དམག་རྒྱག་ག་དང་མཚོན་ཆ་དེ་དངོས་གནས་ཚུལ་ག་རེ་ག་རེ་ཕ་གིའི་ད་ དེ་ག་ཚོད་ཡག་པོ་ཡིན་མིན་དེ་ལབ་ཀྱི་ཡོད་མ་རེད། ད་ངས་རྡོག་རྡོག་ག་རེ་བཤད་ཟེར་ན། ཚོང་ག་ཚོད་ཤུགས་ཆེ་བོ་རྒྱག་གི་ཡོད་མེད་དང་། འདི་ཚོང་དེ་ག་ཚོད་ཅིག་ར་ཤི་ཡའི་ཕ་གི་ན་ཁྲོམ་ར་ག་ཚོད་ཅིག་ཟིན་གྱི་ཡོད་མེད་དེ། ད་ད་ལྟ་ང་ཚོ་སེམས་ནང་ནམ་རྒྱུན་ཆ་ར་ནང་དེ་ཅིག་ཡོང་གི་ཡོད་རེད་བ། ད་འདི་དཔེར་ན་ཆ་བཞག་ན། ད་འཛམ་གླིང་གི་ནང་ལ་ཆ་བཞག་ན་ར་ཤི་ཡ་ལབ་མཁན་དེ་ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་མཚོན་ཆ་བཙོང་མཁན་ཨང་གཉིས་པ་དེ་ཆགས་ཀྱི་རེད། ད་མང་ཤོས་བཙོང་མཁན་གཉིས་པ་ཆགས་ཀྱི་རེད། དང་པོ་དེ་ཕལ་ཆེར་ཨ་རི་ཡིན་བསམ་ས་རེད་བ། ཨ་ནི་དེ་གི་མཉམ་དུ་ར་ཤི་ཡའི་མཚོན་ཆ་འཛམ་གླིང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་66ནང་འགྲོ་གི་ཡོད་རེད་ད། ད་རྒྱལ་ཁབ་66ཉུང་ཉུང་གང་མ་རེད་བ། ད་བརྒྱ་ཆ་ལ་བསྐོར་ན་རྒྱལ་ཁབ་188ནང་66ལབ་ན་ཁ་ལ་ཁ་ཚ་མང་པོ་འགྲོ་ཡི་རེད་བ། འོ་དེའི་ནང་ལ་ཅིག་རྒྱལ་ཁབ་66འགྲོ་ཡི་ཡ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་66དེ་ནང་ལ་སྟོབས་ཆེན་རྒྱལ་ཁབ་ཡིན་ཡ་རེད་བ། དཔེར་ན་ད་ལྟའི་ཆ་ལ་རྒྱ་གར་དང་རྒྱ་ནག་ལབ་མཁན་དེ་ད་ཁ་ལ་ཁ་ཚ་དམག་གང་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་ཡིན་ན་མཚོན་ཆ་ག་ཚོད་ཅིག་ར་ཤི་ཡ་རྩ་ནས་ཉོ་ཡི་འདུག་དཔེར་ན་རྒྱ་གར་གྱི་ན་ནིང་རང་ཨ་རི་གི་ཉེན་བརྡ་ག་ཚོད་བཏང་ན་གང་ལྟར་མ་ཉན་པ། ཨ་ནི་རྒྱ་གར་ར་ཤི་ཡ་ཟེར་རྒྱུ་S-400ཉོས་སོང་བ། ཨ་ནི་དེ་གི་མཉམ་དུ་རྒྱ་གར་གྱི་གནམ་གྲུ་ད་དོ་དོ་རྒྱ་གར་གྱི་མཚོན་ཆ་ཚང་མ་ར་ཤི་ཡ་ནས་བཏོན་གྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་རྒྱ་ནག་ཡང་ཉོ་གི་ཡོད་རེད་བ། འོ་དེ་ནང་ལྟར་གང་ལྟར་མཚོན་ཆ་མང་པོ་ཞིག་ད་རྒྱལ་ཁབ་སོགས་66དང་ཡང་མིན་རྒྱལ་ཁབ་མང་པོ་ཞིག་ལ་འགྲོ་གི་ཡོད་རེད་བ། ད་དེ་གི་ག་ཚོད་ཅིག་ད་རྒྱལ་ཁབ་66གི་ཁྲོམ་ར་ར་ཤི་ཡའི་ལག་པ་ལ་ཡོད་རེད་བ། དེ་ཚོའི་གི་ཁེ་བཟང་ཞིག་འདུག་བ། ཨ་ནི་དེ་གི་མཉམ་དུ་རྒྱལ་ཁབ་དེ་ད་85མཉམ་དུ་གན་རྒྱ་བཞག་ཤག་ཚོང་གི་གན་རྒྱ། གན་རྒྱ་ག་རེ་བཞག་རེད་ཟེར་ན། ཨ་ནི་ང་ཚོ་ངོས་ནས་མཚོན་ཆ་དེ་བཏང་དགོས། མཚོན་ཆ་དེ་བཙོང་དགོས་ཟེར་དེ་འདྲའི་གན་རྒྱ་བཞག་ཡོད་རེད་བ། འོ་དེ་འདྲའི་གང་ལྟར་རྒྱལ་ཁབ་མང་པོ་མཉམ་དུ་ཁོང་ཚོས་གན་རྒྱ་བཞག་ད་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་འཛམ་གླིང་གི་ཁྲོམ་ར་ནང་ལ་དེ་འདྲའི་མཚོན་ཆ་བཙོང་བའི་གི་དེ་འདྲ་ད་ཁྲོམ་ནང་ཚོང་བྱེད་རེད་བ། ཨ་ནི་དེའི་ཚོང་གི་བརྒྱ་ཆ་20ཅིག་ར་ཤི་ཡས་བཙོང་གི་ཡོད་རེད། བརྒྱ་ཆ་20ལ་ཉུང་ཉུང་གང་མ་རེད་བ། རེད་བ། འོ་དེ་འདྲ་ཅིག་བཙོང་བསྡད་ཡོད་རེད། ཨ་ནི་དེ་གི་མཉམ་དུ་མཚོན་ཆ་བཙོང་རྗེས་ཨ་ནི་ར་ཤི་ཡ་ལ་དེ་འདྲ་གི་ལོ་ལོ་ལ་ཡོང་ཁུངས་དེ་ག་རེ་རེད་ཟེར་ན། ཨ་ནི་བི་ལི་ཡན་ད་ཌོ་ལར་བི་ལི་ཡན་46སླེབས་ཡོད་རེད། ད་ཧང་སང་ཤེས་ན་སུ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡས་གང་ལྟར་མཚོན་ཆ་བཙོང་བའི་དང་ཨ་ནི་མཚོན་ཆ་བཙོང་ས་གི་རྒྱལ་ཁབ། ཨ་ནི་མཚོན་ཆ་ག་ཚོད་བཙོང་གི་ཡིན་མིན། ཨ་ནི་ཡོང་ཁུངས་ག་ཚོད་ཡིན་མིན་དེ་ད་དེ་འདྲ་རོ་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་ཚོ་ཡོང་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ལྟ་དེ་ངས་ལབ་པ་ནང་ལྟར་གྱི་ད་ལྟ་བར་དུ་ཨ་ནི་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་ཨ་ནི་མི་མང་པོ་ཞིག་ཨ་ནི་ར་ཤི་ཡའི་མཚོན་ཆ་ལ་ཡིད་ཆེས་ཞེ་པོ་ཡོད་བ། ཨ་ནི་ཡར་ལྡན་ཞེ་པོ་ཡིན་པ། ཨ་ནི་མཚོན་ཆ་དེ་ཚོ་གཞན་དང་མ་འདྲ་བ་ཞེ་པོ་ཅིག་ལ་བརྩིས་རྗེས་ད་ཉོས་ཡོད་རེད་བ། ད་ཡིན་ན་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ཨ་ནི་ད་ར་ཤི་ཡས་གང་ལྟར་མཚོན་ཆ་བཙོང་བའི་དེ་ལ་ཞེ་པོ་ཤུགས་རྐྱེན་ཐེབས་ཡོད་ལ་རེད་ད། ད་དེ་གང་འདྲ་སེ་ཐེབས་ལབ་ན། ཨ་ནི་ད་ནམ་རྒྱུན་དུ་ང་ཚོ་ར་ཤི་ཡའི་དམག་དང་མཚོན་ཆ་ལ་ཞེ་པོ་ཡོད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ར་ཤི་ཡས་ཀྱི་ནི་ཡུཀ་རེན་ད་ཏག་ཏག་བཟོས་ཡོད་ལ་རེད་ད། དེ་ད་ག་ད་ལས་སླ་བོ་ང་ད་ཏག་ཏག་བཟོས་ཡོད་ལ་རེད་བ། དེ་ད་རྦད་དེ་ཚོད་དཔག་དེ་ཡང་ད་ད་སེ་ང་ཚོ་རྒྱལ་ཁབ་དེ་གས་རྒྱག་གི་ཡོད་མ་རེད་བ། དེའི་ཚོད་དཔག་དེ་དང་རྦད་དེ་སྟོབས་ཆེན་རྒྱལ་ཁབ་ཨ་རི་དང་དེ་ཚོ་རྒྱག་གི་ཡོད་རེད། ཁོ་ཚོས་ཁ་སང་སྔོན་མ་ཚོད་དཔག་ག་རེ་རྒྱག་ལབ་ན། ད་100%ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཉི་མ་གཅིག་ནང་ལ་ཟ་གི་རེད་ལབ་ད། དེ་འདྲ་གི་ཚོད་དཔག་རྒྱག་ད་དེའི་སྐོར་རྡོག་རྡོག་ཚོད་དཔག་དེ་ག་རེ་བསྟན་གྱི་ལབ་ན། དེ་ཚོའི་གི་ཡིད་ཆེས་ཞིག་ཡོད་རེད། ར་ཤི་ཡའི་དམག་དང་མཚོན་ཆ་ལ་སྟོབས་ཤུགས་དེ་ཡོད་པ་རེད་བ། ད་ཡིན་ན་ཡང་ཆུ་ཚོད་གཅིག་ག་ཚོད་ཉི་མ་གཅིག་ཕར་བཞག་ཤོག་མཐའ་མ་ཟ་ག་ཐུབ་ཡོད་མ་རེད། ཀིབ་རྒྱལ་ས་ཀིབ་ཟ་ཐུབ་ཡ་བཞག་ཤོག་དེ་ནས་ཕྱིར་འཐེན་བྱས་ནས་ད་ཀིབ་བློས་གཏོང་བྱེད་དགོས་བྱུང་རེད་བ། ཨ་ནི་དེ་གི་མཉམ་དུ་ཁོ་ཚོ་ཤར་ཡུཀ་རེན་ནང་འཛིང་རྗེས་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཁ་ཤས་བཅིངས་འགྲོལ་བཏང་ན་ཕ་གི་ནས་ཟ་ཡིན་ལབ་རེད། ད་ཤར་ཡུཀ་རེན་ཟ་ཐུབ་འདུག་ད་ཕ་གི་ནས་ས་ཆ་ཁ་ཤས་ད་ཟ་ཡ་རེད་དེ། ཡིན་ན་ར་ཤི་ཡ་ཁོ་རང་གི་འཆར་གཞི་བཏིང་ནས་འཆར་གཞི་བཏིང་ནས་ནང་ལྟར་གྱི་རྩ་བ་ཉིད་ཟ་ཐུབ་ཡོད་མ་རེད། ཨ་ནི་ད་ཉི་མ་གཅིག་བཞག་ཤོག་ད་ད་ལྟ་ག་ཚོད་འགྲོ་ཚར་སོང་། ད་ཟླ་བ་ལྔ་ཙམ་འགྲོ་ཡི་འདུག་བ། ད་ཟླ་བ་ལྔ་ནང་ལ་ད་རུང་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་མ་རེད། ད་ད་རུང་ར་ཤི་ཡས་ད་ད་ལྟ་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་Special Military Operation་གི་འཆར་གཞི་དེ་ད་རུང་ཡང་འགྲུབ་ཀྱི་ཡོད་མ་རེད། ད་ཟླ་བ་ལྔ་ནང་ལ་ཞེ་པོ་འགོར་སོང་བ་རེད་བ། ཨ་ནི་ཟླ་བ་ལྔ་ཡི་ནང་ད་རུང་འགྲུབ་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། ད་རུང་རྗེས་དུ་ལྟ་དང་ཟླ་བ་དྲུག་པ་བདུན་པ་གནས་སྐབས་ར་ཤི་ཡ་ཤོར་སྲིད་ཀྱི་རེད་བ། ཏག་ཏག་བཟོ་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་རྒྱལ་ཁབ་མང་པོ་ཡང་མིན་ན་ར་ཤི་ཡའི་མཚོན་ཆ་ཉོ་མཁན་མང་པོ་ཞིག་དོགས་པ་ཞེ་པོ་དྲི་བ་ཞེ་པོ་སླེབས་ཀྱི་རེད། འོ་ད་ར་ཤི་ཡའི་མཚོན་ཆ་ལ་ཞེ་དེ་འདྲ་ཞེ་དྲག་ཡིད་ཆེས་ཞེ་དྲག་བྱེད་ཡ་མི་འདུག་ད་ཟེར། བློ་ཞེ་དྲག་བཀལ་ཡ་མི་འདུག་ད་ཟེར་བ། ཨ་ནི་བློ་བཀལ་ཚར་དྲགས་པ་ན་100%མ་འོངས་པ་ང་ཚོ་རྒྱལ་ཁབ་ཅིག་མཉམ་དུ་དམག་ཤོར་ན་ད་ཁོང་ཚོ་གི་ཟེར་རྒྱུ་མཚོན་ཆ་གི་ཆབ་སྲིད་སྐྱ་ས་རེད་ལབ་མཁན་དེ་ཅིག་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་དང་པོ་ར་ཤི་ཡའི་དམག་མི་དེ་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་འཛུལ་བའི་སྐབས་སུ། ར་ཤི་ཡའི་ཟེར་རྒྱུ་ཊེང་མང་པོ་ཞིག་ལམ་ཁ་ལ་འཕྲོ་བརླག་འགྲོ་ཡོད་རེད། ད་ཡུཀ་རེན་གྱིས་གཏོར་དགོས་མ་རེད། ད་ལམ་ཁ་ལ་འཕྲོ་བརླག་འགྲོ་ཡོད་རེད། སྣུམ་མེད་པའི་འཕྲོ་བརླག་འགྲོ། ད་གང་ལྟར་ཕེ་ཏག་ཏག་མེད་རྒྱུ་འཕྲོ་བརླག་ཞེ་པོ་འགྲོ་འདུག་གི་ལམ་ཁ་ལ་འགྲོ་མ་ཐུབ་རེད་བ། འོ་དེ་ཚོ་ལ་བལྟས་པ་ན་ད་ང་ཚོ་ཡུཀ་རེན་ད་ལྟ་ར་ཤི་ཡའི་ཟེར་རྒྱུ་མཚོན་ཆ་མང་པོ་ཞིག་ལ་དབྱིན་ཇི་སྐད་དང་མ་སོང་ནས་ཀོ་ལི་ཊི་ཞེ་དྲག་མི་འདུག་ད་ཞེ་ད་ག་རུ་ད་སྤུས་ཀ་ཞེ་དྲག་མི་འདུག་ད་ལབ་ནས་ཤུགས་ཆེ་ཞེ་པོ་སླེབས་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ད་ར་ཤི་ཡ་དེ་ཁྲོམ་ར་དེ་ལ། མཚོན་ཆ་བཙོང་བའི་ཁྲོམ་ར་དེར་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཀྱི་རེད་ཟེར་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཤུགས་རྐྱེན་ཐེབས་ཀྱི་ཡོད་དང་མེད་དེ་ད་ང་ཚོ་དམག་ཤོར་ཚར་རྗེས་ལ་ཨ་ནི་ད་ག་རེ་ག་རེ་ཆགས་ལྟ་ཡ་ཅིག་ཆགས་ཀྱི་འདུག་བ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ཨ་ནི་ད་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་མཚོན་ཆ་ག་ཚོད་ཅིག་ད་ གཏོར་སྐྱོན་འགྲོ་རེད། ཡང་མིན་ན་ག་ཚོད་ཅིག་ཕ་གི་ན་འཕྲོ་བརླག་འགྲོ་རེད་ལབ་མཁན་འདི་སྐོར་ལ་ཅིག་བཤད་ན་བསམ་འདུག་རེད་བ། ད་ཡིན་ན་ད་ལྟ་ང་ཚོ་གི་ཕ་གི་ན་ག་ཚོད་གཏོར་སྐྱོན་འགྲོ་ཡོད་མེད་དང་ག་ཚོད་འཕྲོ་བརླག་འགྲོ་མེད་འདི་ལ་བརྟེན་རྒྱུ་གི་གྲངས་ཚད་འདི་ཚོ་ཏག་ཏག་དེར་གང་ཡང་ཡོད་མ་རེད། ད་འདི་ཚོད་དཔག་བརྒྱབ་ནས་ཤེས་ཡས་མི་འདུག་ཨ་ནི་ད་ག་ཚོད་གཏོར་ཡོད་མེད་དང་ག་ཚོད་འཕྲོ་བརླག་འགྲོ་ཡོད་མེད་དེ་ར་ཤི་ཡས་རྩ་བ་ཉིད་བལྟས་ཀྱི་མ་རེད་བ། དེ་གི་སྙན་ཐོ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ཚོ་འདི་ལ་བརྟེན་རྒྱུ་དེ་ཕ་གི་ད་ང་ཚོ་ཚོད་དཔག་ཙམ་ཞིག་མ་གཏོགས་དཔེ་ཏག་ཏག་དེ་འདྲ་གང་ཡང་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཡང་དེ་དང་པོ་སེམས་ནང་ཞིག་ངེས་ཡོད་རེད་བ། ཨ་ནི་ད་ལྟ་འདི་ལ་ར་ཤི་ཡས་ག་ཚོད་གཏོར་སྐྱོན་འགྲོ་མིན་ད་ལྟ་ངས་བསྟན་འདི་ད་ལྟ་ཨ་རི་གི་དེ་འདྲ་གསང་བའི་ལས་ཁུངས་ཤིག་བསྟན་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། ད་དེའི་ནང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལོའི་དམག་འཐབ་དེ་ནང་ལ་ར་ཤི་ཡའི་ཊེང་ལབ་དགོས་རེད་བ། ཐང་ཀ་དེ་རེད་བ། ཐང་ཀ་དེ་1600་ཙམ་གཏོར་སྐྱོན་འགྲོ་ཤག་ལ། ད་དོ་དོ་འཕྲོ་བརླག་ཡང་མིན་ན་ཡུཀ་རེན་དམག་མི་གིས་གཏོར་ཤག་ལ་རེད་བ། ད་6600་རེད་བ། ཨ་ནི་དེ་མཉམ་དུ་ཧེ་ལི་ཀོབ་ཊར་50་རེད་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་གི་ག་རེ་ཟ་དེ་གི་ད་ཧེ་ལི་ཀོབ་ཊར་མེན་རྒྱུ་གི་ཡང་གནམ་གྲུ་གཞན་མ་དེ་ར་འདུག་བ། ང་ཚོ་བམ་ཁུར་ནང་ནས་ཤུགས་ཆེ་འཕུར་མཁན་མགྱོགས་པོ་ཤུགས་འཕུར་མཁན་ཨིན་ཇི་སྐད་དུ་མ་སོང་ན་ཕའི་ཊར་ཇེཊ་ལབ་དགོས་རེད། ཕའི་ཊར་བོམ་བར་ལབ་རེད་བ། འོ་དེ་འདྲ་36་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཨར་ཊི་ལ་རི་ལབ་མཁན་འདུག་ཨར་ཊི་ལ་རི་ད་ལྟ་ངས་སྔོན་ལ་བཤད་ཡིན་པ། ད་དེང་སང་མོ་ཌརན་གི་ད་དམག་ལབ་དགོས་རེད་བ། དུས་རབས་21་དམག་ནང་ལ་གལ་ཆེ་ཤོས་ཀྱི་མཚོན་ཆ་ཡང་མིན་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཐུབ་མཁན་དེ་འདྲ་གི་མཚོན་ཆ་ད་ང་ཚོ་ཨར་ཊི་ལ་རི་ལབ་མཁན་ད་སྤྱིར་བཏང་འདྲ་མ་འདྲ་མང་པོ་ཡོད། ད་དེ་མཚོན་ཆ་དེ་རེད་བ། ཡིན་ན་དེ་ལ་ངས་པར་ད་དེ་འདྲ་བོ་ཁོའི་ཁ་ལོ་ད་ང་ཚོ་དེ་ཁོའི་ཆ་ཤས་གཅིག་བསྟན་པ་ཡིན་ན་དེའི་མཚོན་ཆ་དེ་350་གཏོར་རེད་ལབ་ད། ཨར་ཊི་ལ་རི་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ར་ཤི་ཡའི་མཚོན་ཆ་དེ་ཚོད་ཅིག་གང་ལྟར་འཕྲོ་བརླག་འགྲོ་ཡ་དེ་ཚོད་ཅིག་ཡུཀ་རེན་གྱི་ནས་གཏོར་ཡ་རེད་ལ་རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་ཡང་ཏོག་ཙམ་དམག་རང་ལ་མཚོན་ཆ་གལ་ཆེ་བོ་ཨ་ནི་མཚོན་ཆ་ཏོག་ཙམ་གནད་འགག་ཅན་ཡིན་པ་སོང་ཙང་དེ་མ་གཏོགས་ཨ་ནི་སྤྱིར་བཏང་གི་མཚོན་ཆ་ཆུང་ཆུང་འདྲ་བོ་ད་ག་ཚོད་འཕྲོ་བརླག་འགྲོ་ག་ཚོད་གཏོར་རེད་རེད་བ། དེ་ཚོ་ད་གྲངས་ཀ་ཁོ་རེ་ཡ་མ་རེད་བསམ་འདུག་རེད་བ། ད་དེ་ཚོ་ད་ཏོག་ཙམ་མཚོན་ཆ་གལ་ཆེ་བོ་དང་ཁོ་གནད་འགག་ཡོད་སོང་བསྟན་ཡ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལན་གང་ལྟར་ར་ཤི་ཡ་དང་ཡུཀ་རེན་དམག་ནང་ལ་ཨ་ནི་ར་ཤི་ཡའི་མཚོན་ཆ་དང་ཨ་ནི་ར་ཤི་ཡའི་གང་ལྟར་ད་ར་ཤི་ཡ་གྱོང་གུན་དེ་ཚོ་ཞིག་ཐེབས་ཀྱི་རེད་བ། ཨ་ནི་དེ་ཚོ་ཚང་མ་ཐེབས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གཞི་ནས་ད་ར་ཤི་ཡའི་གང་ལྟར་ད་ཟེར་རྒྱུ་གི་མཚོན་ཆ་དེ་ཚོ་ལ་ཞེ་དྲག་ཡིད་ཆེས་བྱས་མི་འདུག་ཞེ་དྲག་བློས་འགེལ་བྱས་མི་འདུག་ལབ་མཁན་གྱི་ད་དེ་འདྲ་གི་བསམ་ཚུལ་ཤུགས་ཆེ་བོ་ཞིག་ད་ལྟའི་ཆར་སླེབས་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་ན་ར་ཤི་ཡ་ལ་ཞེ་པོ་བརྟེན་མི་འདུག་ད་ཟེར་བ། ད་དེ་ར་ཤི་ཡ་རྩ་ནས་ཉོ་ཡ་ཚབ་དེ་ལ་ད་ང་ཚོ་ཨ་རི་འདྲ་བོ་དང་ཧྥ་རན་སི་འདྲ་བོ་དང་འཇར་མ་ནི་ཚོ་རྩ་ནས་ཉོ་དགོས་འདུག་ལབ་མཁན་དེ་འདྲ་གི་ད་བསམ་ཚུལ་སླེབས་མཁན་མང་པོ་ཆགས་རེད་བ། ད་དེ་ཡིན་ན་ངའི་གནས་ཚུལ་གྱི་བསམ་ཚུལ་དེ་ལ་གཞིགས་བསམ་ཚུལ་དེ་སླེབས་པ་ནང་ལྟར་གྱི་རྗེས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་ཡིན་ད་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལོགས་ནས་ཨ་ནི་པུ་ཏིན་ལ་གྱོང་གུན་ཞེ་པོ་ཐེབས། ཨ་ནི་པུ་ཏིན་ལ་ཕམ་ཁ་མང་པོ་རག་ནང་ནས་ཕམ་ཁ་ཆེ་ཤོས་ཅིག་འདི་ཆགས་ཡོད་ད། ད་ལྟ་བར་དུ་འཛམ་གླིང་གི་ཁྲོམ་ར་མང་པོ་ཞིག་ད་ར་ཤི་ཡ་ཟིན་བསྡད་རེད་བ། ཡིད་ཆེས་ཁོ་རང་བྱས་བྱས་པས་དེ་ད་ག་ཚོད་བཙོང་ལོ་ལ་ག་ཚོད་ག་ཚོད་བཙོང་གི་རེད་བ། འོ་དེ་གི་ཁྲོམ་ར་ད་ག་ལ་གང་འཚམ་སྐྱོ་རུ་འགྲོ་གི་ཡོད་ད། ད་ལན་དམག་དེ་ལ་བརྟེན་བྱས་རེད་བ། འོ་དེ་པུ་ཏིན་ལ་ཞེ་པོ་ཕམ་ཁ། ཨ་ནི་ད་མཚོན་ཆ་བཙོང་བྱས་ཡོང་ཁུངས་གཅིག་པོ་མ་ཡིན་པ། ཨ་ནི་དེ་མཚོན་ཆ་དེ་བཙོང་ཡའི་གོ་ཁྲོམ་ར་རག་ཡའི་སྐབས་སུ་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ནང་ལ་མི་ས་ཡ་མང་པོ་ལ་ལས་ཀ་རག་གི་ཡོད་རེད། ག་རེ་ཟེར་ན་ད་མཚོན་ཆ་བཙོང་དགོས་ཡོད། ཨ་ནི་དེ་ལ་དཔེ་མཚོན་ཆ་བཟོ་དགོས་རེད། ར་ཤི་ཡའི་དེ་འདྲའི་ད་བཟོ་གྲྭ་ནང་ལ་རེད་བ། ཨ་ནི་དེ་བཟོ་མཁན་ར་ཤི་ཡའི་མི་མང་པོ་ཞིག་ལས་ཀ་རག་སོང་ཙང་ཨ་ནི་དེ་གི་ཁེ་བཟང་ཁོ་གཉིས་འདྲ་རག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་པུ་ཏིན་ལ་གྱོང་ཤུགས་ཆེ་ཤོས་ར་ཤི་ཡ་ལ་གྱོང་ཤུགས་ཆེ་ཤོས་དེ་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་དེ་མཉམ་དུ་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་ད་ང་ཚོ་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བརྟེན་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ་ཐུགས་རྗེ་གནང་། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པ་བྱེད།